སོ་ནམ་དོ་ལར་ད་ད་ད་ཤི་ཉིན་མ་ལ་དེ་ཉམས་ལེན་བྱེད་དགོས་རེད། འདི་རེད་ད་ད་ད། ཉམས་ལེན་མང་པོ་བྱེད་པར་ཁག་པོ་གཙོ་བོ་དེ། སེམས་ལུས་འདྲ་བོ་རེད། ཚེ་ཡི་ལས་ཀ་ཐམས་ཅད་ལུས་འདྲ་བོ་རེད། ནང་སེམས་དེ་བསམ་དེ་དགོས་རེད། གསང་བ་དེ་གནས་ལུགས་ཐོག་ལ་དེ་སངས་རྒྱས་གོ་འཕང་བྱེད་པ་དེ་རེད། གསང་བ་སེམས་ཀྱི་གནས་ལུགས་ཐོག་ལ་བདག་གཞན་གཉིས་མེད་པ་རྟོགས་དགོས་རེད། སེམས་ནང་གསང་གསུམ་དེ། དེ་རེ་བ་ཧ་གོ་དགོས་ན་དེ་རེད། ད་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 བྲབ་ཉམས་ལེན་དཀའ་ལས་མང་པོ་རྒྱག་དགོས་ན་ཡང་ཁག་པོ་ཡོད་དེ། ད་དང་པོ་སྒོམ་རྒྱག་རྐྱང་རྒྱག་ན་དེ་རེད། ད་དང་པོ་བློ་ལྡོག་བཞི་དེ་ཡག་པོ་ཧ་གོ། ཨོ། དེ་རིང་དེའི་འཕྲོ་ནས་དེ་རིང་ད་ག་རེ་གོ། ད་ཚད་མེད་གོ་འདུག་དེ་ད་ཟབ་ཚད་གོ་གི་འདུག་ད་ཚད་མེད་བཞི་ཡག་པོ་སྒོམ། དེ་རིང་དེའི་རྗེས་དེ་རིང་ད་རྣམ་འབྱོར་གྱི་རིམ་པའི་ཡོན་ཏན་དེ་རིང་ཞི་ལས་ལྷག་སོང་དེ་འགྲོ་ན་སེམས་ཀྱི་སྡུག་བསྔལ་ཤེས་དགོས། སེམས་ཤེས་དགོས་མ་གཏོགས་དེ་སེམས་སྤྱོད་ལམ་ཐམས་ཅད་དེ་ཤི་ལ་ག་རེ་རེད་དེ། གཙོ་བོ་དེ་གཙོ་བོ་དེ་སྒོམ་རྒྱག་རྒྱུ་གཙོ་བོ་གཙོ་བོ་ཉམས་ལེན་བྱེད་རེད། དེ་ཚོ་མ་ན་དེ་འདྲ་བོ་བྱས་ན། དེ་རིང་ཡག་པོ་ཡོད་རེད། དེ་རིང་ཐབས་མང་དེ་དང་ཉམས་ལེན་ཞུ། གཙོ་བོ་སེམས་བསམ་གཏན་སླེབས་དགོས་རེད། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དེ་བདག་འཛིན་དང་བྲལ་དགོས་རེད། བདེ་བ་གི་རྒྱུ་དང་ལྡན་པར་གྱུར་ཅིག་དེ་ན་བདག་འཛིན་དེ་ག་རེ་གི་བྱེད་དགོས་རེད། བསམ་གཏན་གྱི་བྱེད་དགོས་རེད། ཆུ་གི་འཁྱག་རོམ་དེ་ག་རེ་གི་བྱེད་དགོས། དྲོད་ཀྱི་བྱེད་དགོས་རེད། ས་ཡི་དྲོད་ཀྱི་དཔེ་དེ་དང་ཡིན་རེད། དེ་ནང་སེམས་དེ་བསམ་གཏན་ལས་རྒྱུ་འབྲས་ཡིད་ཆེས་ཡག་པོ་སྐྱེ་དགོས་རེད། སྒྲོལ་མ་སྐྱབས་བདུན་ནང་གསུངས་ནས་ལས་རྒྱུ་འབྲས་ལ་ཡིད་ཆེས་མ་སྐྱེས་ན། ཆུ་ས་མི་ཡི་ཁ་བཏགས་དུ་འབོར་ད་གསུངས་དགོས་པས་ན། ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་སྐྱེ་དགོས་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པའི་ཤེས་བྱ་སོགས་ལ་རྨོངས་པ་ཡིན། ལས་རྒྱུ་འབྲས་ཧ་གོ་ན་སྡུག་བསྔལ་ཐམས་ཅད་བདེ་བར་འགྱུར་ཐུབ་པ་རེད། སྒྲོལ་མ་སྐྱབས་བདུན་མ་ལས་ལྷག་པ་ཡོད་མ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པའི་ཤེས་བྱ་སོགས་ལ་རྨོངས་པ་ཡུམ་ཀུན་བྱིན་གྱིས་བརླབས་ནས་སྐྱབས་སུ་གསོལ་སོ། སྒྲོལ་མ་སྐྱབས་བདུན་མ་དེ་ནི་ན་དེ་ནི་སངས་རྒྱས་བཀའ་ཐམས་ཅད་མ་འདུས་རེད། སེམས་རྐྱང་རྐྱང་ཉམས་ལེན་གྱི་སེམས་འཇོག་དགོས་རེད། སངས་རྒྱས་བཅོམ་ལྡན་འདས་རང་གི་སེམས་ལ་ཡོངས་སུ་འདུལ་གསུངས། འདིར་སངས་རྒྱས་དུས་པ་སེམས་དེ་ལ་བདག་འཛིན་འདུལ་དགོས་རེད། བདག་འཛིན་དེ་གཞན་ཕན་བློ་གིས་འདུལ་དགོས་རེད། དེ་ལྟ་བུ་ཉམས་ལེན་བྱས་ན་དེང་སང་དུས་འགྱུར་མ་ན་དུས་ཚོད་རིང་པོ་མེད་པ། ཆ་རྐྱེན་མང་པོ་མེད་པ། དཀའ་ངལ་མང་པོ་འཕྲད་ན་དེ་ལ་ག་རེ་ཞིག་རེད། དེ་ལ་ད་ལྟ་ཡུ་ཀེ་ལ་འཛམ་བུ་གླིང་སྡུག་བསྔལ་ཆེན་པོ་རེད། དེ་ག་རེ་གི་ལས་ཀྱིས་ཡོང་གི་ཡོད་རེད། ལས་ཀྱིས་ཡོང་གི་ཡོད་རེད། ཨོ་ལས་ཀྱིས་ཡོང་ན་དེ་སྡུག་བསྔལ་དེ་ག་རེ་གི་ལས་ཀྱིས་བྱང་འགྲོ་གི་ཡོད་རེད། ད་ལྟ་ལས་དེ་མ་བྱང་ངན་སོང་གསུམ་ནང་ལ་བྱང་འགྲོ་གི་ཡོད་རེད། སེམས་བཙོག་པ་དེ་གཅིག་གཅིག་གཙང་མ་བཟོ་དགོས། སེམས་དེ་གཙང་མ་ཆགས་ན་དེ་སངས་རྒྱས་གོ་འཕང་དེ་གཙང་མ་བཟོ་དགོས་ན་དེ་ད་ངན་སོང་གསུམ་དེ་ཡང་སེམས་དེ་ཁྲུས་ཁང་འདྲ་བོ་རེད། སྨན་ཁང་འདྲ་བོ་རེད། དེ་ལྟ་བུ་ཧ་གོ་དགོས་རེད། ཨོ་སྡུག་བསྔལ་དེ་ཡག་པོ་རེད། སེམས་དེ་དག་སོང་སེམས་ཀྱིས་ཤི་རྒྱུ་ཡོད་མ་རེད། སེམས་དེ་ཚུར་སྐྱེ་རྒྱུ་ཡོད་མ་རེད། ཤི་རྒྱུ་ཡོད་མ་རེད། སེམས་དེ་བག་ཆགས་དག་དགོས། ཆུ་ལ་ཆུ་གཙང་མ་ཆགས་དགོས་རེད། འོ་སེམས་མཐོང་ཆོག་པ་བཅག་དགོས་རེད། འོ་དེ་ལྟ་བུ་བསམ་བློ་བཏང་ནས་དེ་གཙོ་བོ་བྱང་ཆུབ་སེམས་ལ་ཤུགས་རྒྱག་ལས་རྒྱུ་འབྲས་ལ་བསམ་བློ་ཡག་པོ་གཏོང་། བདེན་པ་རེད་ལ་མ་རེད། འོ་ལས་རྒྱུ་འབྲས་དངོས་གནས་རེད། ད་ལྟ་རྒྱུ་འབྲས་བསླུ་བ་མེད་པ་ད་ཕྲ་རགས་ཐམས་ཅད་བསམ་བློ་བཏང་། ཕྲ་ཞིང་ཕྲ་བ་རགས་པ་དེ་རིགས་སྲོག་ཆགས་འཛམ་བུ་གླིང་ཆེན་པོ་མང་པོ་ཡོད། འོ་དེ་ཕྲ་བ་ཕྲ་བ་སྲོག་ཆགས་ཕྲ་བ་ཕྲ་བ་ཐམས་ཅད་སེམས་གཅིག་པ་རེད། ལུས་གཅིག་པ་རེད། དེ་ལྟ་བུ་ཧ་གོ་ལ་དེ་བསོད་ནམས་ཀྱི་ཁྱད་པར་གྱི་དེ་འདྲ་བོ་འཁོར་འགྲོ་གི་རེད། བསོད་ནམས་ཞེས་པ་དེ་བསམ་གཏན་རེད། དེ་ཧ་གོ་སོང་དེ། ཨོ་ད་བསོད་ནམས་བསགས་དེ་བསམ་གཏན་བསགས་དགོས་ཡོད་རེད། དེ་ཕྱིན་ཆད་དེ་ལྟ་བུ་དེ་བགྲོ་གླེང་དང་དེ་སྟེང་མིའི་བགྲོ་གླེང་དང་དེ་ཉམས་ལེན་བྱས་ན་ཡག་པོ་ཡོད་རེད། དེ་ཉམས་ལེན་ཐག་ཉེ་བོ་ཡོང་གི་རེད། བཀྲ་ཤིས་བདེ་ལེགས།